ད་ད་རེས་ཆོས་གྲོགས་ལྷན་རྒྱས་ལ་ཡ་ཞུ་ཡག་ལ་ཡ། ཨ་ནི་དུས་ཚིགས་འདི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ད་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འདི་ད་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་ཡང་མདོ་ལས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། རང་གི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་ཨེ་ནི་ཉམ་ཐག་པའི་སེམས་ཅན་གྱི་སྡུག་བསྔལ་སེལ་ཡག་གི་དཔེ་ད་དགོངས་པ་དཔེ་མཐའ་གཅིག་ཏུ་ཡོད་རེད་ད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་དཔེ་བསྐལ་པ་དུ་མར་གོམས་པར་མཛད་ནས་དེ་འདྲའི་གི་ད་འདི་ཡོད་རེད། རེད་དེ་ཡིན་ནའི་ཉམ་ཐག་པའི་སེམས་ཅན་གྱི་ཨེ་ནི་སྡུག་བསྔལ་སེལ་ཡག་ལ་ཡ། ཨེ་ནི་སྡུག་བསྔལ་གྱི་རྒྱུ་སྟོན་པ་ཐུབ་པའི་དབང་པོའི་ཆུས་འཁྲུས་ནས་དག་ཡག་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཨ་ནི་སེམས་ཅན་གྱི་བཅོམ་ལྡན་འདས་ཁོ་རང་གིས་དེ་མི་བཟོད་པ་ཡོང་ཡག་གི་སྡུག་བསྔལ་འདི། སེམས་ཅན་གྱི་སྡུག་བསྔལ་འདི་ཕྱག་གིས་ཕར་སེལ་ཐུབ་ཡག་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་སྤངས་རྟོགས་ཀྱི་ཡོན་ཏན་འདི་ང་ཚོ་ལ་མར་ཅིག་བགོ་བཤའ་བྱེད་ཡག་བཟོ་འདྲ། གསོལ་རས་གནང་ཡག་གི་བཟོ་འདྲ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་འོ་ན་ཨེ་ནི་བཅོམ་ལྡན་འདས་ཀྱིས་དཔེ་བསྐལ་པ་དུ་མར་ཨེ་ནི་སེམས་ཅན་གྱི་དོན་ལ་ཡ་མཐའ་གཅིག་ཏུ་ཕ་གིར་ད་དགོངས་པ་བཞེས་ནས། ཨེ་ནི་གྲངས་མེད་གསུམ་གྱི་ཚོགས་བསགས་བྱས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཞིག་རེད། ཨེ་ནི་སེམས་ཅན་གྱི་སྡུག་བསྔལ་ག་འདྲ་སེལ་དགོས་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཨེ་ནི་སྡུག་བསྔལ་གྱི་རྒྱུ་ག་འདྲ་ཅིག་རེད། ཨེ་ནི་དེའི་རྒྱུ་དེ་ཨེ་ནི་ཁོ་སེལ་ཐུབ་ཡག་ཡོད་རེད་ཡོད་མ་རེད་འདུག་ད་བརྟག་དཔྱད་བྱེད་ཡག་ཅིག་གསུངས་ནས། འགྲོ་བའི་སྡུག་བསྔལ་ཕྱག་གིས། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་ཆོས་ཉིད་བདེན་པ་བསྟན་པས་ཟེར་ཡག་དེ། སྡུག་བསྔལ་ཟེར་ཡག་དེ་རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། ཁོ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། ཨེ་ནི་རྒྱུ་དེ་འདུག་རྩད་གཅོད་བྱས་ཡོང་དུས་ཙ་ནས་སྡུག་བསྔལ་དེ་ཕྱི་ལོགས་ཀྱི་འཇིག་རྟེན་བཀོད་པ་པོ་ལྟ་བུས་ཨེ་ནི་བཀོད་བཞག་པ་ཅིག་ཡང་མ་རེད། རང་གི་ཨེ་ནི་སེམས་ཨེ་ནི་མ་ཐུལ་བའི་ཐོག་ནས་ཡོང་གི་ཡོད་རེད། སེམས་མ་ཐུལ་བ་ཟེར་ཡ་དེ་ཕྱིན་ཅི་ལོག་གི་རྟོག་པའི་གཞན་དབང་དུ་གྱུར་པའི་དབང་གིས་ཨེ་ནི་དེ་ལས་ངན་བསགས་ཀྱི་ཡོད་རེད། ད་དེ་སངས་རྒྱས་པའི་ཆོས་ལུགས་ཀྱི་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རེད། ཨེ་ནི་ཆོས་ཐམས་ཅད་ཨེ་ནི་ད་ལྟ་འདི་ཤེས་རབ་སྙིང་པོའི་ནང་ལ་ང་ཚོ་ལབ་པ་ནང་བཞིན་ཨེ་ནི་ཁོ་བརྟེན་ནས་བཏགས་པ་རེད་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། ཡིན་ནའི་ང་རང་ཚོས་ཨེ་ནི་སྣང་སྲིད་ཀྱི་ཆོས་བདེ་བ་དང་སྡུག་བསྔལ་འདི་ཡི་དེ་ཕ་གིར་སྣང་ཡོང་དུས་ཙ་ནས་ཁོ་དོན་སྟེང་ནས་ཡོད་པ་ཅིག་ང་ཚོ་བློ་ལ་སྣང་གི་འདུག་ག། ད་དེ་འདྲ་གི་བློ་ལ་ཇི་ལྟར་སྣང་བ་ལྟར་དུ་བདེན་པར་ཞེན་ནས་ཨེ་ནི་ བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཁོ་རང་དབང་གི་ཐོག་ནས་གྲུབ་བསྡད་པ་རེད་པ་ཅིག་གིས་ཨ་ནི་བློ་ལ་ང་ཚོ་ཤར་ཡོང་གི་ཡོད་རེད། ད་དེ་ཕྱིན་ཅི་ལོག་གི་བློ་ཆགས་བསྡད་ཡོད་རེད། ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མིན་པ་ཐག་ཆོད་པ་རེད། ང་ཚོ་མུ་སྟེགས་པའི་གྲོགས་པོ་ཚོས་སྡུག་བསྔལ་རྒྱུ་དང་རྐྱེན་མེད་པའི་ཐོག་ནས་སྐྱེས་པ་མིན་པ་ཅིག་ད་མུ་སྟེགས་པའི་གྲོགས་པོ་ཚོས་གསུང་གི་ཡོད་རེད། ད་དེ་རྒྱུ་རྐྱེན་དེ་རྩད་བཅད་ཡོང་དུས་ཅིག་འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་ཨེ་ནི་བདེ་སྡུག་དེ་བྱས་བཞག་པ་ཅིག་མིན་བསྡད་མཁན། ད་བདེ་སྡུག་ཟེར་ཡ་དེ་བདེ་སྡུག་མྱོང་མཁན་སོ་སོ་རང་གིས་ཨེ་ནི་སྡུག་བསྔལ་གྱི་རྒྱུ་དང་བདེ་བའི་རྒྱུ་ལ་ཕྱིན་ཅི་ལོག་ཏུ་སྤྱད་ནས་དེའི་ཐོག་ནས་ཨེ་ནི་སྡུག་བསྔལ་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་གསུང་ཡ་དེ་ཞེ་པོ་ཅིག་དེ་རེད་ཤག་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་གསུང་གི་འདུག་ག་བྱས་ཙང་ད་ང་རང་ཚོས་སྡུག་བསྔལ་ད། སྡུག་བསྔལ་རགས་པ་དེ་ད་ང་རང་ཚོས་ཤེས་ཀྱི་ཡོད་རེད། ད་སྡུག་བསྔལ་ཕྲ་རགས་མང་པོ་ཞིག་ཡོང་གི་ཡོད་རེད། ད་སྡུག་བསྔལ་ཕྲ་བ་དེ་ཚོའི་གྲས་དེ་ང་ཚོས་ལམ་སང་ཤེས་ཀྱི་ཡོད་མ་རེད་དེ། ད་གང་ལྟར་ཨ་ནི་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་འདྲ་གསུང་གི་ཡོད་རེད། དེ་ཚོའི་སྡུག་བསྔལ་གྱི་རྣམ་གཞག་དེ་ཤེས་དགོས་རེད། ཨེ་ནི། སྡུག་བསྔལ་གྱི་རིམ་པ་འདྲ་མི་འདྲ་ཡོད་པ་དེ་གྱད་དེ་སྡུག་བསྔལ་ཕྲ་རགས་ཀྱི་ཚོར་བ་ཡོད་བསྡད་པ་དེ་གྱད་དེ་ཤེས་པའི་ཐོག་ནས་ད་དེ་རྒྱུ་མེད་རང་བྱུང་གི་བྱུང་བ་ཞིག་མ་རེད། ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་རྩད་གཅོད་བྱས་ཡིན་དུས་ཙང་ནས་ཀུན་འབྱུང་ཟེར་ཡ་དེ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ཐོག་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ཨེ་ནི་ཀུན་འབྱུང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ལ་ཡ་ཅིག་ཕ་གི་གཉེན་པོ་ཅིག་ཡོད་རེད་ཡོད་མ་རེད། གཉེན་པོ་ཡོད་པ་ཡིན་ན་གཉེན་པོ་དེ་ཨེ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤོང་ཐུབ་ཡ་ཞིག་ཡོད་རེད་ཡོད་མ་རེད། ད་དེ་ཞེ་པོ་ཅིག་བསམ་བློ་བཏང་དགོས་རེད་འདུག་བ། ད་ཆོས་ཐམས་ཅད་ང་ཚོ་སྟོན་དེ་ཤེས་རབ་སྙིང་པོའི་ནང་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་ཅིག་ང་རང་ཚོ་བློ་དེ་གིས་ཨེ་ནི་ཆོས་ཐམས་ཅད་དོན་སྟེང་ནས་ཡོད་པ་ཅིག་གི་བློ་ལ་སྣང་བ་ལྟར་དུ་དོན་སྟེང་ནས་ཡོད་པར་ཞེན་པའི་དབང་གིས་ཆགས་སྡང་གི་བློ་སྐྱེ་བསྡད་ཡ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ཕྱིན་ཅི་ལོག་གི་བློས་ད་སྡུག་བསྔལ་དེ་ཡིན་དེ་ཡོང་ཡ་ཅིག་ཆགས་བསྡད་དུས་ཨེ་ནི། ཀུན་འབྱུང་སྤང་བར་བྱ་ཟེར་ཡ་གི་ད་ལས་ཀྱི་ཀུན་འབྱུང་དེ་ལྡོག་ཡ་དེ་ཉོན་མོངས་པའི་ཀུན་འབྱུང་དེ་ཡིན་དེ་ལྡོག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པའི་ལས་ཀྱི་ཀུན་འབྱུང་དེའི་གཙོ་བོ་རུ་དེ་ད་ཉོན་མོངས་པའི་ཀུན་འབྱུང་ལ་ཐུག་གི་འདུག་ག་ད་སེམས་རྒྱུད་ནི། ཉོན་མོངས་ཀྱི་གཞན་དབང་དུ་ཡོད་བསྡད་པའི་ཉོན་མོངས་འདི་ངོ་ཤེས་པའི་ཐོག་ནས་ཇེ་ཉུང་ཇེ་ཉུང་ཇེ་ཉུང་ལ་ཕར་དུ་བཏང་ཐུབ་ཡ་བྱེད། ཨེ་ནི། ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་ཡོད་པའི་ནང་ནས་ད་འདི་ཀུན་འབྱུང་འདི་ཡི་འདི་གཙོ་བོ་འདི་ཉོན་མོངས་པའི་ཀུན་འབྱུང་རེད། ཉོན་མོངས་པའི་ཀུན་འབྱུང་ཟེར་ཡ་འདི་ཨེ་ནི། ཁོ་ལ་འགལ་ཟླ་ག་རེ་ཡོད་རེད། འགལ་ཟླ་ཞིག་ཡོད་རེད་ཡོད་མ་རེད། འགལ་ཟླ་ཞིག་ཡོད་པ་ཡིན་ན་ཨེ་ནི། ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་འདི་ཁོ་འགལ་ཟླ་འདི་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཨེ་ནི་ཁོ་རང་བཞིན་གྱི་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་ཆོས་ཉིད་རེད་བ། ས་ད་དེ་འགལ་ཟླ་འདི་ཨེ་ནི། ཆོས་རྣམས་ཀྱི་རང་བཞིན་དུ་རྩད་གཅོད་བྱས་ན། ཉོན་མོངས་པའི་ཨེ་ནི་ཆོས་འདི་ང་ཚོ་བློ་ལ་ཡང་སྣང་ཡོང་དུས་ཙང་ནས་དོན་སྟེང་ནས་ཡོད་པ་ཅིག་ད་སྣང་གི་འདུག་ག་འདི་ང་ཚོ་ཚང་མ་ལ་ཉམས་མྱོང་ཡོད་པ་རེད་བ། ཅིག་ཆགས་སྡང་སྐྱེ་སའི་ཡུལ་ཅིག་སྣང་ཡོང་དུས་ཙང་ནས་ཕ་གིར་ཕྱིན་མཛུབ་གུ་བཙུགས་ཡ་ཅིག་ང་ཚོ་བློ་ལ་སླེབས་ཀྱི་འདུག་ག་ད་དེ་ཨེ་ནི་རྟོག་པས་བཏགས་ཙམ་ཅིག་བློ་ལ་གཏན་ནས་མི་འཆར་བ་དོན་སྟེང་ནས་ཡོད་པ་ཅིག་བློ་ལ་ཤར་ཡོང་གི་འདུག་ག་ད་དེ་ཕྱིན་ཅི་ལོག་གི་བློ་རེད་བ། ཇི་ལྟར་ཕྱིན་ཅི་ལོག་གི་བློ་ཅིག་ཡིན་ཕྱིན་ཆད་ལ་ཁོ་འཕྲལ་དུ་བློ་དེ་ཤུགས་ཆེན་པོ་ག་ཚོད་ཡོད་པ་ཡིན་ནའི་ཁོ་ཕྱིན་ཅི་ལོག་གི་བློ་ཡིན་དུས་ཙང་ནས་ཁོ་འདུག་སེ་བརྟག་དཔྱད་འདུག་སེ་བཏང་པ་ཡིན་ན་ཁོ་ཤུགས་ཆུང་རུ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 ་འགྲོ་ཡ་ཅིག་ཁོ་ཆོས་ཉིད་རེད། དཔེར་ན་ང་རང་ཚོའི་མི་གཅིག་ཆུང་ཆུང་སྒང་ལ་ཕར་ཁོང་ཁྲོ་ཟ་པོ་ཞེ་པོ་ཞིག་ཡོད་པ་ཡིན་ན་ཡང་ ཁོ་ག་ལེ་ག་ལེ་ལ་ཡ་ཁོང་ཁྲོའི་སྐྱོན་མཐོང་། རེད་ད། ད་སྟོམ་རིང་པོའི་ཁོང་ཁྲོའི་ཉེས་དམིགས་དེ་དོ་སྣང་ཡོང་མ་རེད་དེ། འཕྲལ་དུ་ཁོང་ཁྲོ་ཟ་བོ་ཅིག་བསྡད་པ་ཡིན་ན་རོགས་པ་ཚང་མ་ལོག་ཨོ་ཁྱོད་ཁོ་རླུང་འགྱུར་ཞེ་པོ་ཞིག་འདུག་ཟེར་ནས་ཁྱད་གསོད་བྱས་ཡོང་དུས་ཙ་ནས་ཨིན་ད་རླུང་འདི་ཡག་པོ་མི་འདུག་ག་བསམ་པ་ཞིག་བློ་ལ་ཤར་ཐུབ་ཡག་ཅིག་ཡོང་གི་རེད་བ། འདུག་ཟེར་ནས་ཨེ་ནི། མི་དགའ་བ་ཨེ་ནི་ཁོང་ཁྲོ་ཟ་ཡག་གི་བློ་འདི་གི་ལྡོག་ཕྱོགས་འདི་ད་འདི་ལ་ཡ་བརྩེ་བ་བྱེད་དགོས་རེད་ཟེར་ནས་ལབ་པ་ཡིན་ན་ཨེ་ནི་ཁོང་ཁྲོ་ཟ་ཡག་ཁོ་རང་བཞིན་གྱི་ཤུགས་ཆུང་འགྲོ་བསྡད་ཡག་ཅིག་ཁོ་ཆགས་ཡོང་གི་འདུག་ག་དེ་ང་རང་ཚོའི་ཉམས་མྱོང་ཡོད་རེད་བ། དཔེར་ན་ང་ཚོ་བོད་པ་རྒྱ་མི་གུང་ཁྲན་གྱིས་སྡུག་ཞེ་པོ་ཅིག་བཏང་བྱས་ཨ་ནི་ཁོང་ཁྲོ་ཟ་གི་ཡོད་རེད། སྲོག་བློས་བཏང་གི་ཡོད་རེད། ད་ཡག་པོ་ཞིག་བསམ་བློ་བཏང་པ་ཡིན་ན་རྒྱ་མི་གུང་ཁྲན་ཚོའི་མི་གཅིག་པ་རེད། ཡིན་ཅིག་འདི་ཡི་འདི་ཡི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཉོན་མོངས་པའི་གཞན་དབང་དུ་ཕྱིན་བསྡད་པ་གཅིག་པ་རེད། ས་འདི་འདྲ་ཡིན་དུས་ཙ་ནས་སྙིང་རྗེ་བསམ་པའི་བློ་ཡག་པོ་ཅིག་སྐྱེས་པ་ཡིན་ན། ཨེ་ནི་ཁོང་ཁྲོ་ཟ་ཡག་གི་བློ་ཁོ་ཤུགས་ཆུང་ཆུང་ཆུང་རུ་འགྲོ་བསྡད་ཡག་ཅིག་དེ་ཁོ་ཆགས་ཀྱི་འདུག་ག་དངོས་ཡོད་གནས་ཚུལ་ཁོ་ད་ག་རེད་བ། ད་དེ་ཁོང་ཁྲོ་ཟ་ཡག་གི་ཚབ་ལ་ཡ་བའི་སྙིང་རྗེའི་བློ་ཤུགས་ཆེ་རུ་ཆེ་རུ་བཏང་ཐུབ་ན་དངོས་གནས་དྲང་གནས་ཀྱི་ཨེ་ནི་སེམས་རྒྱུད་ཀྱི་ཁོང་ཁྲོ་དང་ཨེ་ནི་ང་རྒྱལ་ཟེར་ཡག་དེ་གི་ང་ཟེར་ནས་ཅིག་སོ་སོ་མཆོག་ཏུ་འཛིན་པ་རུ་ཅིག་གི་མཐོང་བསྡད་ཡག་ཅིག་གི་ད་དེ། ཕར་ཞིབ་ཚགས་པོའི་ཐོག་འདུག་བཏང་པ་ཡིན་ན་སོ་སོའི་སྐྱོན་སྒོ་དུ་མ་ནས་བསམ་བློ་བཏང་ན་ཨེ་ནི་ང་ཅིག་ཞེ་པོ་ཅིག་ཡིན་བསམ་པའི་བློ་སྐྱེ་ཡག་གི་གཞི་ཁོ་རང་མེད་དེ་ངས་ཅིག་ཆགས་ཀྱི་འདུག་ག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་དེ་དངོས་གནས་རང་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཨེ་ནི་ད་སོ་སོ་པའི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་དགེ་སློང་རེད། རེད་དེ་ད་བསླབ་པ་འདི་འདྲ་ཅིག་ཁས་བླངས། ཨེ་ནི་ཞིག་གི་ཐོས་བསམ་སྒོམ་གསུམ་གྱི་འགྲོ་སྟངས་རེད་པ་ག་ལ་གང་འཚམ་ཤེས་མཁན་ཞིག་གི་ཁ་ཐབས་འདི་འདྲ་ཅིག་ཆགས་ཡོང་དུས་ཙ་ནས་སེམས་ནང་ལ་ཡ་ཨ་ཙི་ད་ངས་གཟབ་གཟབ་མ་བྱས་ན་ད་ཆག་སྒོ་འགྲིག་གི་མ་རེད་བསམ་པ་ཞིག་བློ་ལ་སླེབས་ཡོང་གི་འདུག་ག་བྱས་ཙང་ཀ་ཨེ་ནི་གཞན་ལས་ཅིག་མཆོག་ཏུ་ལྟ་ཡག་རེད་པ་ཁོ་རང་བཞིན་གྱིས་མར་ཤུགས་ཆུང་རུ་འགྲོ་བསྡད་ཡག་ཅིག་ཆགས་ཀྱི་འདུག་ག་ད་འོ་འདུག་ཟེར་ནས་ཨེ་ནི་ང་རྒྱལ་གྱི་གཉེན་པོ་བསྟེན་འདུག་ཟེར་ནས་ང་རྒྱལ་མར་བཅག་དམན་ས་བཟུང་། དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། དམན་ས་བཟུང་ན་ཨེ་ནི་དངོས་གནས་དྲང་གནས་ཀྱི་མི་ཚང་མ་ལོག་གིས་དགའ་པོ་བྱེད་ཀྱི་རེད་བ། སོ་སོ་ཞེ་པོ་ཞིག་ཡིན་མདོག་མདོག་བྱས་བསྡད་པ་ཡིན་ན་ཨེ་ནི་མི་ཚོས་ཅིག་གི་མདུན་ལ་ཡ་སྒུར་སྒུར་བྱས་པ་ཡིན་ནའི་རྒྱབ་ལོགས་དེ་ཁྲེལ་སྐད་རྒྱག་ཡ་ཅིག་ད་ཡོང་བསྡད་ཀྱི་རེད་བ་ཡ། ས་དེ་འདྲ་ཡིན་དུས་ཙ་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཉམ་ཆུང་བྱས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཉམ་ཆུང་བྱས་འདུག་ཕྱིན་པ་ཡིན་ན་མི་ཚང་མས་དགའ་པོ་བྱེད་ཀྱི་འདུག་བ། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་དཔེ་རྒྱལ་བ་རིན་པོ་ཆེའི་མིང་ཡོད་རེད། ཅིག་ང་ཅིག་ཡིན་བསམ་པ་རྩ་བ་ཉིད་ནས་མེད། དངོས་གནས་དྲང་གནས་ཀྱི་བློ་སྦྱོང་གི་ཉམས་ལེན་བྱས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་དུས་རྟག་ཏུ་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། བྱས་ཙང་ད་དེ་ཨེ་ནི་ཁོ་ཉོན་མོངས་ང་རྒྱལ་སྐྱེ་ཡ་དེ་ཤུགས་མར་བཅག་ཡ། ང་རྒྱལ་ཤུགས་མར་བཅག་པ་ཡིན་ན་ཕྲག་དོག་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། ཨེ་ནི་ཁོང་ཁྲོ་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། ས་དེ་འདྲ་ཡིན་དུས་ཙ་ན་ང་རང་ཚོ་དུས་རྒྱུན་དུ་ཨེ་ནི་སེམས་ལ་ཡ་བརྟག་དཔྱད་བྱས་ནས་དམན་ས་བཟུང་ཡ་ཅིག་བྱུང་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་ང་ཅིག་ཡིན་བསམ་པའི་ང་རྒྱལ་དང་སྤོབས་པའི་ཐོག་ནས་ཨེ་ནི་ཅིག་གཞན་སྡེ་ཁྱད་དུ་བསད་ཡ་དེ་འདྲ་དེ་མི་ཡོང་བ་ཅིག་གི་ཨེ་ཁོ་ཡོང་བསྡད་ཡ་ཞིག་འདུག་ག་དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་གི་ཨེ་ནི་བདེན་བཞིའི་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་ཀྱི་ང་རྒྱལ་རུ་ཞིག་སྐྱེས་ནས་ང་ཅིག་ཡིན་བསམ་པ་གཏན་ནས་མེད། དངོས་གནས་དྲང་གནས་ཀྱི་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། དམན་ས་བཟུང་འདུག་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་རང་ལ་ཁེ་ཕན་ཡོད་རེད། སུ་གཅིག་ལ་ཡ་དགྲ་བཟོ་མི་དགོས། ཀུན་ལ་ཕ་གིའི་གུས་པ་བྱེད། ཀུན་ལ་བརྩེ་བ་བྱེད་བྱུང་ན་ཡག་པོ་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཨེ་ནི། ཅིག་ཁྲི་མཐོ་པོར་ཅང་ལ་ཡོད་པ་ཡིན་ནའི་སེམས་ཀྱི་ནང་ལ་དམན་ས་བཟུང་བྱས་ཕྱིན་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་མེད་ས་གོང་མའི་གདན་ས་ཡིན་གསུང་བ་ནང་བཞིན་རེད། ད་འོ་འདི་འདྲའི་ཅིག་གི་ཐོག་ནས་དུས་རྟག་ཏུ་ཅིག་གི་སོ་སོ་ཉམ་ཆུང་བྱས། ཨ་ནི་མི་ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་ཀྱི་བོད་ཀྱི་ག་སུ་རེད་པའི་གུས་པ་བྱས་བརྩེ་བ་བྱས། དེ་འདྲའི་ཅིག་གི་མི་ཚེ་སྐྱེལ་ཡ་བྱུང་ན་ཨེ་ནི་ཡག་པོ་ཞིག་ཡོང་གི་རེད། མ་གཏོགས་ཅིག་སོ་སོའི་མིང་སྐམ་པོ་རུ་ཅིག་དང་ཅིག་སློབ་གཉེར་ཨོ་ཙི་ཡོད་པ་ཡིན་ན་ཨེ་ནི་དེ་འདྲའི་གི་ཐོག་ནས་ང་རྒྱལ་བྱས་ནས་ང་ཅིག་ཡིན་བསམ་ནས་དྲན་བསྡད་ན་ཨེ་ནི་འདི་སོ་སོ་གྱོང་རག་གི་རེད། ང་ད་དམན་ས་གོང་མའི་གདན་ས་ཡིན་གསུང་ཡ་འདི་དངོས་གནས་རེད། རྟག་ཏུ་བའི་དམན་ས་སོང་། ཨེ་ནི་གྱོང་པོ་བྱེད་ས་འདི་རང་རྒྱུད་ཀྱི་ཉོན་མོངས་ལ་གྱོང་པོ་བྱེད་དགོས་རེད། ཉོན་མོངས་ཀྱི་གཞན་དབང་ལ་ནམ་ཡང་མི་གཏོང་བ། ད་ཉོན་མོངས་ཡང་མགོ་འབུར་འབུར་བྱེད་འདོད་ནི་དེ་ལ་ཡང་གཉེན་པོ་བསྟེན་ནས་འགྲོ་ཡ་ཅིག་ད་དེ་ནི་བཅོམ་ལྡན་འདས་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་སེམས་རྒྱུད་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ལ་ཡང་བགོ་བཤའ་ག་འདྲ་ཞུ་དགོས་ཀྱི་ཡོད་མེད་དེ་ད་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་མཁན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་གིས་ཧ་ལས་པ་ཅིག་ཡག་པོ་གསུང་གི་འདུག་ག་ཨེ་ནི་ང་རང་ཚོ་བོད་ལ་ཡིན་ནའི་ད་ང་རང་ཚོ་དངོས་གནས་དྲང་གནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ་བླ་མ་གོང་མ་ཚོས་སེམས་རྒྱུད་འདུལ་དགོས་རེད་ཟེར་ནས་ག་དུས་ཡིན་ནའི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་སེམས་རྒྱུད་འདུལ་ཐབས་བྱེད་ཡ་དེ་གཙོ་བོ་རེད་ཤག་ངའི་ངོས་ནས་ཆ་བཞག་ནས་ཅིག་ཁྲི་རུ་ཅིག་གང་དེ་ཅིག་ཞིག་ཡོད་རེད་དེ། སེམས་ཀྱི་ནང་ལ་ང་ཅིག་ཡིན་བསམ་པ་ཁྱོན་ནས་དྲན་གྱི་མེད། ས་དེ་འདྲ་ཡིན་དུས་ཙང་ནས་དམན་ས་གོང་མའི་གདན་ས་གསུང་ཡ་དེ་དངོས་གནས་རེད་འདུག་ག་འདུག་སེ་རེད། ད་བྱས་ན། ཨེ་ནི་ད་དེ་རིང་དེ་བོད་ལ་ཡ་ཨེ་ནི་ཅིག་གི་སྔ་མོ་ནང་ཆོས་མ་དར་གོང་ལ་བོན་གྱི་ཆོས་ལུགས་དར་བསྡད་ཡོད་རེད། དེ་ནས་རིམ་པས་རིམ་པས་ཀྱི་ནང་ཆོས་དར། ཨེ་ནི་ནང་ཆོས་ནང་གསེས་ཀྱི་ཅིག་གི་ཨེ་ནི་ས་སྐྱ་དང་བཀའ་བརྒྱུད་དང་རྙིང་མ་དང་དགེ་ལུགས་ཟེར་ཡ་རོ། འོ་དེ་འདྲ་མང་པོ་མང་བྱུང་བྱས། ཨེ་ནི་དེའི་ནང་ལ་ཡ་བཀའ་གདམས་པ་ཇོ་བོ་བཀའ་གདམས་པ་ཟེར་ནས་ཡང་ཁོ་ར་ཅིག་གི་དེ་འདྲས་ཀྱི་སྤྲོས་པ་ཆེན་པོར་མ་བྱས་པ་བྱས་དངོས་གནས་དྲང་གནས་ཀྱི་སོ་སོ་ཁ་ཁུ་སིམ་པོ་བྱས་ནས་ཉམས་ལེན་ཡག་པོ་བྱེད་མཁན་དེ་འདྲས་དེ་ཚོ་ཡག་པོ་འདུག་ག་དམན་ས་གོང་མའི་གདན་ས་ཡིན་ཟེར་ནས་དམན་ས་གསུང་བྱེད་དུ་འགྲོ་ཡ་ཅིག་གི་ཨེ་ནི། ད་སྐབས་སུ་བབ་པ་དགེ་བཤེས་གླང་རི་ཐང་པ། དངོས་གནས་དྲང་གནས་ཀྱི་དཔེ་རྟག་ཏུ་དམན་ས་གསུང་བཞིན་ཡོད་ཅིག་གི་བསམ་གྱིས་མི་ཁྱབ་པ་རེད་འདུག་ག་འོ་ད་ང་རང་ཚོའི་བཀའ་གདམས་ཀྱི་བླ་མ་གོང་མ་ཚོ་ལ་མིག་དཔེ་བལྟས་ནས་དམན་ས་བཟུང་ནས་བྱེད་ཡ་དེ་གལ་ཆེན་པོ་རེད། ཅིག་གི་སོ་སོ་མིང་སྐམ་པོ་རུ་ཅིག་དང་ཅིག་གི་རྒྱུ་མཚན་ཕྲན་བུ་ཕྲན་བུ་ཅིག་རྒྱུ་མཚན་ཅིག་དྲངས་ནས་ཨེ་ནི་ང་ཅིག་ཡིན་བསམ་པའི་བསམ་བློ་བཏང་ན་ཨེ་ནི་འདི་ཕུང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་རྟག་ཏུ་དམན་ས་བཟུང་། ཨེ་ནི་ང་རྒྱལ་མ་བྱེད་པ་བྱེད། གུས་པ་བྱེད། ད་གིན་ཞུ་ཡ་དེ་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་གསུང་ཡ་དེ་རེད། ད་གཞན་དེ་རེད་དེ། དགེ་བཤེས་གླང་རི་ཐང་པས་མཛད་བཞག་པའི་བློ་སྦྱོང་ཚིག་བརྒྱད་མ་ཡིན་ད། ད་དེ་ངས་དེ་སྔན་མ་ནས་སྟོན་བསྡད་ཀྱི་ཡོད་རེད། དགེ་བཤེས་གླང་རི་ཐང་པ་ཟེར་ནས་བྱང་ཆུབ་ཀྱི་སེམས་ཉམས་བཞེས་ཞེ་པོ་ཅིག་གནང་ནས། ཨེ་ནི་གཞན་གྱི་སྡུག་བསྔལ་དགོངས་པ་བཞེས་ཁོ་ཡིན་དུས་ཙང་ནས་དཔེ་རྒྱུན་དུ་དཔེ་སྤྱན་ཆབ་བསིལ་བསྡད་མཁན་ཅིག་གི་ཨེ་ནི་ཞིག་གི་དེ་དུས་ནི་དེའི་ཚེ་དེ་དུས་ཀྱི་དགེ་བཤེས་གླང་རི་ཐང་པའི་དགེ་ཕྲུག་ཚོ་དང་ངོ་ཤེས་པ་ཚོས་དགེ་བཤེས་གླང་རི་ཐང་པ་ལ་ཡ་རྟག་པར་བཤུང་བསྡད་དུས་ཙང་ནས་གླང་ཐང་ངུ་ནག་པ་ཟེར་ཟེར་གྱི་ཡོད་རེད། ཞལ་རས་རྦད་འདུག་སེ་གློད་བྱས་སྤྱན་ཆབ་བསིལ་ཞིག་བཞུགས་ཀྱི་ཡོད་པ་ཡིན་ཙང་ནས་གླང་ཐང་ངུ་ནག་པ་ཟེར་བཤད་ཀྱི་འདུག་ག་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་བཞེས་གནང་མཁན་རྟག་ཏུ་དམན་ས་བཟུང་། ཨེ་ནི་གོ་ས་དེ་སྟོང་ཉིད་ཀྱི་ལྟ་བ་དང་དེ་ཚོའི་ཐོག་ལ་དངོས་གནས་དྲང་གནས་ཀྱི་སྙིང་སྟོབས་ཡོད་བསྡད་པ། ཨེ་ནི་ཕལ་པའི་ཐོག་ནས་ང་གཅིག་ཡིན་བསམ་པའི་བློ་ཁྱོན་ནས་མེད་པ་རྦད་དེ་ག་ལ་དམན་ས་བཟུང་བྱས། འོ་འདུག་སེ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་བུའི་དགེ་བཤེས་གླང་རི་ཐང་པ། ཁོང་གིས་མཛད་བཞག་པའི་ད་བློ་སྦྱོང་གླང་ཐང་ཚིག་བརྒྱད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་དུག་གདོང་ནས་བཟློག་པར་ཤོག་ཟེར་ཡག་གི། ད་འགྲོ་འཆག་ཉལ་འདུག་མདོར་ན་རྨི་ལམ་ཚུན་ཆད་ལ་ཡ་ཉོན་མོངས་ཀྱི་བློ་སྐྱེ་ཡོང་དུས་ཙང་ནས། ཨོ་ད་དེ་ནང་གི་དགྲ་བོ་ངོ་མ་དེ་ཡོང་གི་འདུག་བསམ་པའི་ཐོག་ནས་གཉེན་པོ། སྐབས་བབ་ཀྱི་གཉེན་པོ་ག་རེ་ཡིན་པ་ཤེས་པའི་ཐོག་ནས་གཉེན་པོ་བསྟེན་ནས་དང་དུ་མི་ལེན་པ་བྱེད་ཡ་དེ་ད་དེ་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་དུག་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། སྡུག་བསྔལ་གྱིས་ཉམ་ཐག་པའི་སེམས་ཅན། ད་ད་རེས་སྐད་ཆ་བཤད་ན་འཛམ་བུ་གླིང་འདི་སྒང་ལ་ང་ཚོ་མི་གཅིག་པ་རེད་དེ། ད་མང་པོ་ཅིག་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་འདུག་བ། ཨེ་ནི། ཕྱིའི་དངོས་པོའི་མཐུན་རྐྱེན་མ་འཛོམས་པའི་ཐོག་ནས་དཀའ་ངལ་ཡོད་པ་ཞེ་པོ་ཅིག་མང་པོ་ཡོད་རེད་ལ། ད་གང་ལྟར་སེམས་ཀྱི་དཀའ་ངལ་གྱི་ཐོག་ནས་ཨེ་ནི་མ་སྐྱིད་པ་ཞེ་པོ་ཅིག་བསྡད་མཁན་མང་པོ་ཞིག་འདུག་ག། ས་དེ་འདྲ་ཡིན་དུས། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གཞན་གྱིས་རང་ལ་ཕྲག་དོག་དང་འགྲན་སེམས་དང་དེ་འདྲས་ཀྱི་ཐོག་ནས་ཅིག་གིས་ངན་སྨྲས་བྱེད་ཡག་རོ། སྐྱོན་བརྗོད་བྱེད་ཡག་རོ། དེ་འདྲ་བྱུང་ན་དེ་ལ་ཕར་ཅིག་ཁོང་ཁྲོ་ཟ་ནས་ལན་མི་བྱེད་པ། ཨེ་ནི་སོ་སོ་དམན་ས་བཟུང་བྱས། འོ་ད་དེ་ཁག་མེད་བསམ་པ་རེད་འདུག་བཞག་བཞག་ན་ཨེ་ནི་ཡག་ཤོས་རེད། འོ་དེ་འདྲ་རེད། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག། འོ་ད་དངོས་གནས་ཅིག་ངས་ངོ་ཤེས་པའི་རྒྱ་མི་གུང་ཁྲན་གྱི་འགོ་ཁྲིད་དེ་འདྲས་ངས་ངོ་ཤེས་པ་བྱས། ནང་ཚགས་ཞེ་དྲག་བྱེད་ཀྱི་ཡོད། ད་འོ་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་སྣང་སྣང་རབ་བྱས་ཡིན་དུས་ཙང་ནས། དམིགས་བསལ་གྱི་རྒྱུ་མཚན་འདུག་ག། ཕར་ཡག་པོ་ཞེ་དྲག་བྱས་པ་ཡིན་དུས་ཚུར་དེ་འདྲ་བྱེད་ཀྱི་བསམ་ནས་སེམས་ལ་ཡང་དམིགས་བསལ་གྱི་ཡང་ཁོ་ཅིག་རྒྱུ་མཚན་ཅིག་ཡང་ཅིག་ད་ནད་མ་ཁྱབ་པའི་རྒྱུ་མཚན་ཅིག་ཡོང་བསྡད་ཀྱི་འདུག་ག། ཡིན་ནའི་ད་དེ་ཡི་དེ་ཁོ་རང་ཚོ་དེ་ཡི་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། ཨེ་ནི་རྨོངས་པའི་དབང་གིས་ད་ད་ག་ནང་བཞིན་གྱི་ཅིག་འགྲེལ་བཤད་འདྲ་མི་འདྲ་ཕྱིན་ཅི་ལོག་གི་འགྲེལ་བཤད་དེ་འདྲ་གི་ཐོག་ནས་ཨེ་ནི་བློ་སྦུ་སུབ་དོག་པོ་བྱས་ནས་ད་ག་ད་སྐྱོན་མེད་པ་ལ་སྐྱོན་དུ་མཐོང་། ཡོན་ཏན་སྐྱོན་དུ་མཐོང་ནས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེ་ཡི་དེ་ལ་ཡ་ལྷག་པར་དུ་ཡ་སྙིང་རྗེ་སྐྱེ་དགོས་ཡ་རེད། སྙིང་རྗེ་བསམ་པ་ཅིག། ང་དེ་ཡང་ད་སྙིང་རྗེ་རྒྱ་མི་གུང་ཁྲན་མང་པོ་ངས་ངོ་ཤེས་ཀྱི་རེད། ལྟ་བ་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་སྐྱོན་བརྗོད་བྱས། ཨ་ནི་ང་རང་ལ་ཡང་སྐྱོན་བརྗོད་བྱས་ཡིན་དུས་ཙང་ནས་སྙིང་རྗེ་སྐྱེས་པ་མ་གཏོགས་དེ་ཁོང་ཁྲོ་ཟ་ཡ་རོ་ག་གེ་མི་འདུག། ད་སྙིང་རྗེ་རྨོངས་པའི་དབང་གིས་དེ་འདྲ་ཆགས་པ་རེད་བསམ་པ་ཅིག་གིས་དྲན་བསྡད་ཀྱི་འདུག། ས་དེ་འདྲ་ཡིན་དུས་ཙང་ནས། གང་ལ་ཕན་བཏགས་པའམ་རེ་བ་ཆེ་བ་གང་ཞིག་གིས། འོ་ད་འདི་རེད། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའམ་རེ་བ་ཆེ་བ། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། འོ་ད་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་ཡོད་པ་དེ་དེ་སྙིང་ཁོང་རུས་པའི་གཏིང་ནས་གཞན་དོན་དུ་བསྔོས་ནས། སེམས་ཅན་ཉམ་ཐག་པ། འགྲོ་བ་མགོན་མེད་པ་སྐྱབས་མེད་པ་དེ་འདྲའི་གི་ད་སེམས་ཅན་ཚོའི་ཨེ་ནི་འཕྲལ་དང་ཡུན་གྱི་བདེ་བ་སྐྱེད་པའི་རྒྱུར་འགྱུར་བར་ཤོག་བསམ་པ་ཅིག་གིས་སྙིང་ཁོང་རུས་པའི་གཏིང་ནས་དགེ་བ་བསྔོས། འོ་བྱས་ནས་ད་དེ་གསུང་གི་འདུག། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། ཨེ་ནི་གཏོང་ལེན་བྱས་ནས་གཞན་གྱི་སྡུག་བསྔལ་རང་གིས་བླང་ཡག། གསང་བས་བདག་ལ་ཟེར་ཡ་དེ་ཡང་གཅིག་པའི་ཡིན་མདོག་མདོག་རུ་བྱས་ནས་སྐྱེ་མིན་པ་བྱས། དེ་སེམས་ཀྱི་གཏིང་ནས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་སྐྱེས་པའི་ཐོག་ནས་སྡུག་བསྔལ་དེ་རང་སྟེང་ལ་སྨིན་པར་ཤོག་བསམ་པ་ཅིག་གིས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སེམས་ཤུགས་ཤིག་སྐྱེ་ཡ་ཅིག་འདི་གསུང་གི་འདུག། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། ད་དེའི་གཞུག་གུ་དེ་སྟོང་ཉིད་ཀྱི་ལྟ་བའི་སྐོར་གསུང་གི་ཡོད་རེད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། འཇིག་རྟེན་ཆོས་བརྒྱད་དང་དེ་ཙམ་དུ་མ་ཟད་པའི་བདེན་འཛིན་གྱི་རྣམ་རྟོག་གི་དབང་གིས་ཨེ་ནི་དེ་འདྲའི་གི་ད་བློ་ཕྱིན་ཅི་ལོག་བློ་ཡོང་བསྡད་ཡ་དེ་གི་དེ་ཨེ་ནི་རང་གཞན་གྱི་རྒྱུད་ལ་ཡ་དེ་ལྟ་བུའི་ད་ཕྱིན་ཅི་ལོག་གི་རྟོག་པ་དེ་དེ་ ཨ་ནི་ཕར་སེལ་ཐུབ་པ་ཅིག་ང་རང་གིས་ག་ཚོད་ང་རང་གིས་ཉམས་ལེན་བྱས། གཞན་ལ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་བསམ་བློ་དེ་འདྲ་བཏང་དགོས་པ་དེ་གི་འགྲེལ་བཤད་རུ་བརྒྱབ་ནས་ཅིག་ཨ་ནི། སྡུག་བསྔལ་དང་དུ་ལེན་མ་ཤེས་པ། སྡུག་བསྔལ་ལ་སྐྱོན་དུ་བལྟས་ནས་ཞེ་སྡང་འབར་བསྡད་ཡ་ར་བོ། ཕྲག་དོག་ལངས་བསྡད་ཡ་སོགས་ར་བོ་དེ་ཚོའི་གྲས་དེ། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་འདི་གསུངས་པ་རེད། ད་འདི་གི་གླང་ཐང་ཚིགས་བརྒྱད་ཀྱི་ལུང་འདི་འདུག་སེ་ཡིན། ད་གིན་ཞུ་ཡག་གི་ཚིག་འདི་གནད་ཆེན་པོ་འདུག་ག་གླང་ཐང་ངུ་ནག་པ་ཟེར་ནས་ཁོང་དུས་རྒྱུན་དུ་པའི་བྱང་ཆུབ་ཀྱི་སེམས་བསྒོམས་ནས་ཅིག་ཐུགས་སྐྱོ་པོ་བྱས་ནས་ཨེ་ནི་སྤྱན་ཆབ་བསིལ་ནས་བཞུགས་ཀྱི་ཡོད་རེད། གླང་ཐང་ངུ་ནག་པ་ཟེར་ནས། འོ་དེ་འདྲ་ཅིག་རེད་ཤག་ད་ཚར་མ་སོང་ངས། འོ་སེམས་བསྐྱེད། ད་དངོས་གནས་དྲང་གནས་སངས་རྒྱས་པའི་ཆོས་ཀྱི་ནང་ནས་བཅོམ་ལྡན་འདས་ཁོ་རང་གིས་གསུང་ཡག་གི་ཆོས་འདིའི་ནང་ནས་བཅོམ་ལྡན་འདས་ཁོ་རང་གིས་སྤངས་རྟོགས་རྫོགས་པའི་གོ་འཕང་དེ་འདྲ་ཞིག་ཐོབ་ཡག་གི་ད་རྒྱུ་གཙོ་བོ་དེ་ག་རེ་རེད། བྱང་ཆུབ་སེམས་ཟེར་ད་དེ་རེད། ད་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཁོ་རང་ཡང་གྲངས་མེད་གསུམ་གྱི་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་ཡག་དེ། གཞན་ཕན་བྱང་ཆུབ་ཀྱི་སེམས་ཀྱི་དབང་གིས་འདི་བྱུང་བ་རེད། དེ་འདྲ་ཡིན་དུས་ང་རང་ཚོས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་དང་དམིགས་ཡུལ་རུ་འདི་སངས་རྒྱས་ཀྱི་གོ་འཕང་བཅོམ་ལྡན་འདས་ཁོ་རང་ནང་བཞིན་ཅིག་ཡོང་ཐུབ་ཡག་གི་དམིགས་ཡུལ་བཟུང་ནས་ད་དེ་ཡོང་ཡག་གི་ཐབས་ཤེས་དེ་བཅོམ་ལྡན་འདས་ཀྱིས་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་བྱུང་བ་ཡིན་དུས་ཙང་ནས་ང་རང་ཚོས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡག་པོ་ཅིག་བྱས་བྱས། ད་གིན་ཞུ་ཡག་གི་བྱང་ཆུབ་ཀྱི་སེམས་འདུག་བསམ་བློ་བཏང་ཡོང་དུས་ཨེ་ནི་སེམས་ཅིག་པའི་སེམས་ཤུགས་རུ་སྐྱེས་ནས་དེ་ནི་ཨེ་ནི་མིག་ཆུ་ཤོར་བསྡད་ཡག་རེད་པ། དེ་འདྲའི་ཅིག་གི་གླང་ཐང་ངུ་ནག་པ་ཟེར་ནས་ད་གིན་ཞུ་ཡག་དེ་རེད། འོ་དེ་འདྲ་ཡིན་དུས་ང་རའི་ངོས་ནས་ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། བྱང་ཆུབ་ཀྱི་སེམས་བསམ་བློ་ག་རུ་བཏང་ཡོང་དུས་ཨེ་ནི་མིག་ནས་མིག་ཞག་འཁོར་ཡ་དང་མིག་ཆུ་ཐོན་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བློ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་བཅོམ་ལྡན་འདས་ཁོ་རང་གི་བསླབ་བྱ་མཐར་ཐུག་དེ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཟེར་ད་དེ་བཅོམ་ལྡན་འདས་ཀྱི་བསླབ་བྱ་མཐར་ཐུག་རེད། ང་ཚོ་ཅིག་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཞིག་ཐོབ་ན་བསམ་པ་ཅིག་སྐད་ཆ་མ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་ཐུབ་ན་བསམ་པ་བྱེད་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཇི་ལྟར་བསྒོམས་པ་ནང་བཞིན་ངས་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་མཐའ་འཁྱོངས་པ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ཨ་ནི་སེམས་ཤུགས་སྐྱེ་དགོས་པ་རེད། ཨོ། དེའི་འཇིག་རྟེན་ཆོས་བརྒྱད་དེ་འདྲ་འདྲེས་པ་དང་བདེན་འཛིན་དང་འདྲེས་བསྡད་པའི་དེ་འདྲ་མེད་པ་ཅིག་གིས་བྱེད་དགོས་གསུངས་པ་རེད། དེ་འདྲ་ཞིག་རེད་ཤག་ད་དེའི་གླང་ཐང་ཚིགས་བརྒྱད་དེ་འགྲིག་པ་བྱེད། དེ་དག་ཀུན་ཀྱང་ཆོས་ཀྱི་རྒྱུ། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པས། ཞེན་མེད་འཆིང་བ་ལས་གྲོལ་ཤོག་བྱང་ཆུབ་སེམས་ཟེར་དེ་དེ་དངོས་གནས་དྲང་གནས་ཅིག་འདུག་བསམ་བློ་བཏང་དུས། སེམས་ལྷོད་ལྷོད་རུ་ཆགས་བྱས། ཅིག་སེམས་ལ་ཅིག་ང་རྒྱལ་སྐྱེ་ཡ་རོ། ཕྲག་དོག་སྐྱེ་ཡ་རོ། ཨ་ནི་འགྲན་སེམས་སྐྱེ་ཡ་སོགས་རོ། འདི་ཚོའི་གྲས་འདི་རང་བཞིན་གྱིས་ཕར་ཞི་བྱས། བློ་ལྷོད་ལྷོད་ཆགས་ཀྱི་འདུག་བ། དེ་འདྲའི་གི་བྱང་ཆུབ་སེམས་ཡག་པོ་བསམ་བློ་བཏང་པ་ཡིན་ན་གཉིད་སྐྱིད་པ་ཡོང་གི་རེད། ཤེས་མ་ཉལ་བའི་ཁ་ཐུག་ལ་ཡ་ཅིག་གི་ང་རྒྱལ་དང་ཕྲག་དོག་རུ་བསམ་བློ་འཁོར་བྱས་བསྡད་པ་ཡིན་ན་གཉིད་ཡག་པོ་ར་ཡོང་མ་རེད། ལྷོད་ཤིག་བསྡད་པ་ཡིན་ན་ད་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་ན་ད་གའི་ངང་ནས་ཨེ་ནི་ང་རང་ཚོ་འདྲ་པོ་ཆ་བཞག་ན་ཨེ་ནི་འཕགས་པ་སྤྱན་རས་གཟིགས་རང་གི་མགོའི་སྒང་ལ་ཡོད་བསམ་པ་རུ་བྱས། ཨེ་ནི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲ་ཡོད་པ་ནང་བཞིན་ཅིག་ང་རང་གི་རྒྱུད་ལ་ཡང་རིང་པོར་མི་ཐོགས་པར་མངོན་དུ་གྱུར་པར་ཤོག་བསམ་པའི་ཐོག་ནས་ཨེ་ནི་འདུག་སེ་མར་ཉལ་བསྡད་དུས་བློ་ལྷོད་ལྷོད་ཅིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་སྤྱི་བོ་ལ་ཡང་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱས། ཨེ་ནི་ཅིག་གཉིད་ལམ་འཚུབ་པོའི་བཟོ་འདྲ་དེ་འདྲའི་ཨེ་ནི་ཡོང་གི་མ་རེད། ཁོ་རང་བཞིན་གྱིས་ལྷོད་ལྷོད་ཆགས་ཀྱི་རེད། ཨེ་གཉིད་ལམ་འཁྲུག་ཡག་འདྲ་ཡོང་གི་མ་རེད། གལ་ཆེན་པོ་འདུག་ག་ཨོ་དེ་འདྲ་རེད། ད་བྱས་ན་དེ་གི་གླང་ཐང་ཚིགས་བརྒྱད་ཀྱི་ ད་བཤད་ལུང་རེད། འོ་དེ་དེ་གྲུབ་པ་བྱས། ད་དེ་ནས་དེའི་གཞུག་གུ་དེ་ད་སེམས་བསྐྱེད་བྱེད་ཡ་ཅིག་ད་ང་རང་ཚོ་དེ་མི་ལུས་ཐོབ་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་བདེན་བཞིའི་ཆོས་འཁོར། ཨ་ནི་ཤེར་ཕྱིན་གྱི་ཆོས་འཁོར། ཨ་ནི་འཁོར་ལོ་ཐ་མ། དེའི་འདི་ང་ཚོ་ཚང་མ་ལ་མཇལ་ཡ་ཡོད་རེད། ད་འདི་གི་སྙིང་པོ་འདི་བྱང་ཆུབ་ཀྱི་སེམས་རེད་ཤག་ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྟོན་པ་བཅོམ་ལྡན་འདས་སྐུ་ངོ་མ་མཇལ་ཡིན་ནའི་དེ་ལྷག་གསུང་ཡ་མེད་བསྡད་པ་ཅིག་གིས། དག་པའི་ཞལ་གཅིག་པའི་བྱང་ཆུབ་ཀྱི་སེམས་ཟེར་དེ་སྒོམ་ཟེར་ཅིག་གསུང་གི་རེད། ས་ང་རང་ཚོས་ད་བླ་མ་གོང་མ་རིམ་པར་བརྒྱུད་ནས་བྱང་ཆུབ་ཀྱི་སེམས་ཨེ་ནི་སྒོམ་ཡག་གོ་སོང་། ཨེ་ནི་དུས་དུས་ལ་ཡ་ཅིག་ཨེ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་ཚིག་དེ་འདྲ་མང་བཏོན་བྱས་ད་ཨེ་ནི་ད་སེམས་སྐྱེ་ཡག་ཅིག་གསུང་གི་འདུག་བ། ད་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོ་དངོས་གནས་དྲང་གནས་ཀྱི་སྲོག་ཆགས་གྲོག་སྦུར་ཚུན་ཆད་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་ཡོང་ཡག་གི་རྩ་བ་དེ་རང་གཅེས་འཛིན་ལ་ཐུག་གི་ཡོད་རེད། ད་དེ་ཐབས་ཀྱི་ཆ་ནས་དེའི་གཉེན་པོ་ཡོད་ན་མེད་ན་དེ་རང་བས་གཞན་གཅེས་པར་བཟུང་ཡག་གི་དག་པའི་ཞལ་གཅིག་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ང་རང་ཚོ་བོད་གངས་ཅན་པ་ཚོ་ཨ་ནི་དེ་འདྲའི་ཅིག་གི་ད་དག་པའི་ཞལ་གཅིག་པའི་བྱང་ཆུབ་ཀྱི་སེམས་ཟེར་ཡག་ཅིག་ང་རང་ཚོས་གོ་མྱོང་བ། ཨ་ནི་སྣང་བ་སྐྱིད་པོ་རུ་ཡོད་པའི་ཁ་ཐུག་ལ་བསམ་བློ་ཏོག་ཏོག་བཏང་ཐུབ་ཡག་ཅིག་ཆགས་ཡོང་དུས་དེ་སྐལ་བ་བཟང་པོ་རེད་ཤག་ཨ་ནི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའི་ཕྱོགས་ལ་དེ་འདྲའི་གི་བསམ་བློ་གཏོང་སྟངས་སྐོར་ད་ཤེས་ཐུབ་ཡག་ཁག་པོ་འདུག་ག་ད་ང་རང་ཚོ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་ཟེར་ད་དེ་ལ་ཡ་ང་རང་ཚོས་ལྷོད་ཡངས་བྱས་ནས་ཉམས་འགྲོ་ཡག་ཅིག་དང་ཅིག་བསྟན་པའི་དགྲ་བོ་དེ་འདྲའི་གི་བྱེད་སྟངས་ཀྱི་ཐོག་ནས་ཕར་ཉམས་འགྲོ་ཡག་ཅིག་གི་ད་ཁག་གཉིས་ཡོང་གི་ཡོད་རེད། ང་རང་ཚོ་བོད་ལ་ཆ་བཞག་ན། རྒྱ་ནག་ནང་ལ་ཆ་བཞག་ན་ཕལ་ཆེར་ད་བསྟན་པ་ལ་ཤེས་བཞིན་དུ་བོད་ཀྱི་ཅིག་འདི་ལོག་སྤྱོད་པའི་ལྟ་བ་རེད་ཟེར་ནས་དཔེ་ཤེས་བཞིན་དུ་ཕར་དམ་དྲག་བྱེད་བསྡད་པ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་ད་རྒྱ་མི་གུང་ཁྲན་ཚོ་ཁོང་ཁྲོ་ཟ་ཡ་ག་གེ་མི་འདུག་ལྷག་པར་དུ་ཡ་བརྩེ་བའི་བློ་སྐྱེ་ཡ་རེད་ཤག་སྙིང་རྗེ། ད་བླང་དོར་གྱི་གནས་ལ་རྨོངས་བསྡད་མཁན། སྡིག་པའི་གྲོགས་པོའི་དབང་གིས་དེ་འདྲ་ཅིག་ཡོང་བསྡད་པ་དེ་དེ་ལ་ལྷག་པར་དུ་ཡ་བརྩེ་བ་སྐྱེ་ཡ་རེད་ཤག་ང་རང་ཚོ་བརྩེ་བའི་བློ་ཡག་པོ་ཅིག་སྐྱེས་ནས་ད་སྐབས་སུ་བབ་པ་སེམས་བསྐྱེད་གསུང་ཡ་ཡིན་ད། ད་ཡ་ད་ང་རང་ཚོ་ལ་ཡ་ཨ་ནི་སེམས་འདི་ལ་རྣམ་རྟོག་འདྲ་མི་འདྲ་མང་པོ་ཆགས་ཡོད་རེད་དེ། སེམས་དེ་གི་ཡང་ཅིག་གི་གཞན་ཕན་གྱི་བློ་ཤུགས་ཆེན་པོ་ཅིག་བསམ་བློ་བཏང་ནས་བཏང་ཐུབ་ཡག་ཅིག་འདུག་ག་ས་དེ་འདྲ་ཡིན་དུས་གཞན་ཕན་གྱི་བློ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡིན་དུས་སངས་རྒྱས་ཀྱི་ས་ལ་ཡ་འགོད་ཐུབ་པ་ཅིག་བྱ་བསམ་པའི་སེམས་བསྐྱེད་འདི་རླབས་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་ད་དེ་འདྲའི་གི་ང་རང་ཚང་མ་ལོག་གི་ད་སེམས་བསྐྱེད་བཟུང་ཡག་ཡིན་ད། དཔེ་ང་རང་ཆ་བཞག་ནས་ཉིན་ལྟར་རེ་བཞིན་གཉིད་སད་པ་དང་སེམས་བསྐྱེད་བཟུང་གི་ཡོད། དེ་དངོས་གནས་དྲང་གནས་ཀྱི་བློ་ལྷོད་ལྷོད་རུ་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཆོས་གྲོགས་ཚོས་ཉིན་རེ་བཞིན་དུ་ཨེ་ནི་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དོན་བདག་གིས་བྱེད་ནུས་པར་ཤོག་བསམ་པ་ཅིག་གིས། ཨེ་ནི་སེམས་བསྐྱེད་དེ་དཔེ་གལ་ཆེན་པོ་རེད། ད་བྱས་ན་ང་རང་ཚང་མ་ལོ་སེམས་བསྐྱེད་ཅིག་བྱེད་ཡ་ཡིན་ད། ཨེ་ནི་སྔོན་ལ་ཨེ་ནི་ཡན་ལག་བདུན་པ་ཞིག་འདོན་གི། ཡན་ལག་བདུན་པ་ཞིག་འདོན་ན། བྱིན་གྱིས་བརླབ་ཏུ་བྱང་ཆུབ་སྤྱོད་འདི་ན། དུས་སུ་བྱེད་པ་མི་ཡི་སེམས། འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་གཏོང་བའི་མཆོག་སྐྱེས་བུ་བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་དངོས་སུ། ཞིང་གི་རྡུལ་སྙེད་རི་རབ་འདུས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུས་བྱས་འདི་སངས་རྒྱས་རྣམས། སངས་རྒྱས་ས་གའི་དབུས་ན་བཞུགས་པ་དང་། འདི་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། རྒྱ་མཚོ་རྣམས་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་ཏུ་བཤད། ཐམས་ཅད་བདག་གིས་ཐོས། མེ་ཏོག་དམ་པ་དྲི་བ་དམ་པ་དང་། སིལ་སྙན་རྣམ་དག་བྱུག་པ་རྡོ་རྗེ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མར་ཕུལ་བ་རི་རབ་མཉམ་པ་དང་། གུས་པས་རྒྱལ་བ་ལ་ནི་མཆོད་པར་བགྱི། དུས་གསུམ་གང་ན་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། སངས་རྒྱས་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་མགྲོན་པོ་དག། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཀྱི། དངོས་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པའི་གོ་འཕང་བཀོད། མྱ་ངན་འདས་འདོད་གང་ཞིག་འདི་དག་འགྲོ་བ་ཀུན་ལ་ཕན་ཕྱིར་དད་པའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་ཡིས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྔོ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཡ། ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ང་རང་ཚོའི་བསྟན་པ་འདིའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད། ཁོང་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡ་དེ་ཁམས་བདེ་གཤེགས་སྙིང་པོ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རིམ་པས་རིམ་པས་ཀྱི་བློ་སྦྱངས་ནས་ཡོང་དུས་ཙང་ནས་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དུ་བྱུང་བ་རེད། དེ་འདྲའི་གི་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་ང་རང་ཚོ་རྒྱུད་ལ་ཡོད་རེད་ད། ང་རང་ཚོས་འབད་རྩོལ་བྱས་ན་སངས་རྒྱས་ཐུབ་ཡ་ཅིག་གི་རྒྱུ་ཆ་ཆ་ཚང་འདུག་ག་ས་དེ་འདྲ་ཡིན་དུས་ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ལ་ཡ་ང་ཚོ་སློབ་སྦྱོང་བྱས་ནས་ཉམས་ལེན་བྱེད་མཁན་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ད་རང་གི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་བཞག་པའི་ཞིག་གི་སྐྱོན་གྱི་རིགས་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་བཤགས། ཨེ་ནི། བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་དེ་ནང་བཞིན་ཅིག་གི་བདག་གིས་མངོན་དུ་བྱ་བསམ་པའི་ཐོག་ནས་ཨེ་ནི། ཕལ་ཆེར་སངས་རྒྱས་ཆོས་གསུམ་པའི་ཐོག་ནས་སེམས་བསྐྱེད་ན། དེ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་གི་སེམས་བསྐྱེད་ད་གས་འཐུས་པ་བྱས། བླང་དོར་ཚིག་བརྒྱད་ད་གིན་འདོན་ཟིན་པ་བྱས། ད་ད་རེས་ད་ང་རང་ཚོ་ད་དེ་མི་མང་པོ་ཅིག་ད་ཡུལ་གྲུ་ཁག་མང་པོ་ཅིག་ནས་མི་འཛོམས་བྱས་ཡོད་རེད། ད་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། འོ་ད་ང་རའི་ངོས་ནས་ཆ་བཞག་ནས་པའི་ཉམས་ལེན་གྱི་གཙོ་བོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་བསྡད་ཀྱི་ཡོད། དེ་དངོས་གནས་དྲང་གནས་ཀྱི་སེམས་སྐྱིད་པ་ལུས་བདེ་བ། གཞན་དང་མི་འདྲ་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཞེ་པོ་ཞིག་འདུག་ག། ད་དེ་འདྲ་ཡིན་དུས་ཚང་མ་ལོག་གི་ཨེ་ནི་བྱང་ཆུབ་ཀྱི་སེམས་ལ་ཡ་དོ་སྣང་ཡག་པོ་བྱེད། ཨེ་ནི་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་ཕར་དུ་གསལ་བཏབ་ནས་བསམ་བློ་བཏང་ན་དངོས་གནས་དྲང་གནས་སོ་སོར་ཁེ་ཕན་དཔག་ཏུ་མེད་པ་ཡོད་རེད། ཨེ་ནི་ང་མཉམ་དུ་ཐུག་པའི་དགོས་དོན་རུ་ཁོ་ཡི་དེ་ཚང་རེད། ང་རའི་ངོས་ནས་ཆ་བཞག་ནས་འདི་བཤད་མ་ཐག་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་མཐིལ་དུ་བཟུང་བྱས་བྱེད་ཀྱི་ཡོད། འདི་ཞེ་པོ་ཕན་གྱི་འདུག་ད་ཁྱེད་རང་ཚོ་ཡི་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་མཐིལ་དུ་བཟུང་ནས་ཨུ་ཚུགས་རྒྱབ་དང་རིམ་པས་རིམ་པས་ཀྱི་སེམས་ལྷོད་ལྷོད་ཅིག་ཆགས་ཡོང་གི་རེད། འོ་ད་བདག་ཡིན། དེའི་སེམས་ཀྱིས་ཟིན་པ་བྱེད། ཨེ་ཚར་སོང་ད། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན། ཤིན་ཏུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཅིག་ཞག་ཞིག་ངས་ཐོས། གུ་རུ་རཏྣ་མཎྜལ་ལ་ནི་ཡང་དག་ཡང་མེད་ཀྱི། མ་མེད་སུ་དག་འདོད་དང་། ཕྱག་ན་པདྨོ་འདི་ཕྱིར་ཚེ་འདི་འབྱུང་། མཐའ་ཡས་ཡུལ་བ་གནས་ཆེན་དེ་དག་གནས་ཆེན་རྒྱུ་བའི་ཡུལ་ལྷ་གཞི་བདག་དང་། ཁྱད་པར་ཚེ་རིང་མཆེད་ལྔ་ལྡན་པའི་ཚོགས། སྲིད་པའི་ལྷ་འཁོར་བཞི་ཡི་གོ་ལ། སྤོས་ཆུ་ལྷ་བསང་སྙིང་པོ། གསང་སྔགས་བདེ་ཆེན་རོལ་པ་ལས་བྱུང་བའི། དཀར་གསུམ་འབག་བཙོག་ཕྱེ་མར་བཅས་པའི་ཚོགས། ཡིད་འོང་བཟའ་བཅའ་འཐུང་བ་དང་། རིན་ཆེན་སྣ་ཚོགས་གོས་ཟུང་སྦྱིན་སྲེག་སོགས། མི་གཙང་ཉེས་ཀུན་སེལ་བའི་ཚོགས་མཆོད། གཉིས་ནི་རྫོགས་ཆེན་དབུ་འཕང་མཐོ་འདོད་དེ། ཚོགས་ལ་མཆོད་དོ། བག་མེད་ལེ་ལོ་རྣམ་སྤངས་ཞི་ཕྱིར་བཤགས། ཡང་དག་མཐའ་དང་ཞེན་པའི་བྱང་ཆུབ་སེམས། ཐུབ་པའི་བཀའ་ལ་བསླུ་བ་མེད་པའི། སྙིང་རྗེ་ཡི་གེ་སྣ་ཚོགས་བསྟན་འཛིན་མགོན། བདག་དང་འདོད་པའི་བླ་མེད། བླང་དོར་བྱེད་པའི་བློ་མིག་མྱུར་དུ་ཕྱེ། སྣོད་ཀྱི་རྒུད་པའི་མུན་པ་ཡོངས་སངས་ཏེ། ཆོས་སྲིད་ར་བ་གཙང་མའི་ནང་། གསོལ་བ་ངན་སོང་དང་ནི་ཉི་མ་ཕྱོགས། སྔོན་ཚེ་སློབ་པའི་ཚོགས་ཀྱི་རྡོ་རྗེ། དཀྱིལ་འཁོར་སྲིད་པ་ཐུན་མིན་གང་གིས་ཤེས། བདག་དང་རིག་འཛིན་རྣལ་འབྱོར་བདག་ཅག་གི། གདུང་ཤུགས་དྲག་པོས་ཆོས་བཞིན། ནུས་པའི་རྨོངས་ཆེན་གྱིས། རང་ཡིད་གང་ཆེས་ཤིན་ཏུ་བདེ་དགྱེས་པས། མྱུར་དུ་བྱེད་པའི་རྣམ་བཞིའི་ཕྲིན་ལས། མ་ཐོབ་ད་ལྟ་ཉིད་དུ་འགྲུབ་བྱིན་གྱིས། ལྷག་པར་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ། བཀའ་ཉན་དོན་འགྲུབ་བདེ་དགྱེས་པས། གཞན་དོན་ལྷུན་གྲུབ་པར་མཛོད། སངས་རྒྱས་རྣམ་གཟིགས་གཙུག་ཏུ་ཐམས་ཅད་སྐྱོབ། འཁོར་བ་འཇིག་སྲིད་དུ་བུ་གསུམ་དང་། ཤཱཀྱ་ཐུབ་པ་གཽ་ཏམ་ལ་ཡི། སངས་རྒྱས་དཔའ་བོ་འདུད་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཆེན་སྤྱད། བདག་གི་བདེ་བ་བཏང་བ་ཡིས། བསྟན་པ་ཡུན་རིང་བར་གྱུར་ཅིག། ངེས་སྔོན་སྡིག་པའི་འཆི་བདག་རང་གི་འཚོ་བ་ཡོངས་བཏང་བས། སེམས་ཅན་ཕོངས་པ་བསྐྱབས་པས། ཡུན་རིང་བསྟན་པ་འབར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཞིང་། རིན་ཆེན་བྱང་ཆུབ་ཇི་ལྟ་བས། བསྟན་པ་ཡུན་རིང་འབར་གྱུར་ཅིག། བདག་གིས་སངས་རྒྱས་རང་སངས་རྒྱས་ཐོབ་པ་དང་མ་ཐོབ་ནི། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ། དགེ་བ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིག། བྱང་ཆུབ་དོན་དུ་གཏོང་། བསྟན་པ་ཡུན་རིང་འབར་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན། ཕྱོགས་བཅུར་སངས་རྒྱས་མཉེས་བྱས་པས། བསྟན་པ་ཡུན་རིང་འབར་གྱུར་ཅིག། རྩ་བདུན་ཚུལ་ཁྲིམས་དག་ལྡན། རྟག་ཏུ་བདེ་ཞིང་དཔའ་རོལ་ཅིག། སེམས་ཅན་ཐམས་ཅད་འགྲོ་དོན་དུ། བསྟན་པ་ཡུན་རིང་འབར་གྱུར་ཅིག། སོ་བདུན་རྟག་ཏུ་བསྟེན་ཅིང་། སེམས་ཅན་ཉོན་མོངས་ཉི་མ་ཡིས། སེམས་ཅན་ངན་སོང་འཇིགས་སྐྱོབ་པས། བསྟན་པ་ཡུན་རིང་འབར་གྱུར། བསམ་དང་རྣམ་དག་གཟུགས་མེད་དང་། ཏིང་འཛིན་གངྒཱའི་ཇི་སྙེད་པ། བསྒོམ་པའི་དོན་དུ་བདག་གིས། བསྟན་པ་ཡུན་རིང་འབར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་རྣམ་དག་བསྟེན། གཉིས་ལྡན་པའི་བསྟན་པ་སྟོན་པ་འབར་གྱུར་ཅིག། བརྩེ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་། ཡིད་ལ་བཏང་བ་ཡིས། ཆུད་ཟོས་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པའི་བརྩེ་བ་མི་ཤེས། ཐེག་པ་གསུམ་ལ་རབ་མཁས་པའི། ཆོས་ཀྱི་རྗེ་བཙུན་དགྱེས་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ། སེམས་ཅན་ལྟ་ངན་ལས་བསྒྲལ་ཅིང་། ཡང་དག་མཐའ་ལ་བཀོད་བྱས་པའི། ཆོས་འདི་རྣམ་པར་འཕེལ་གྱུར་ཅིག། བདག་ནི་སེམས་ཅན་དོན། ཉོན་མོངས་མེ་ལས་བདག་བྱེད་ཅིང་། བདག་གི་ཕན་བདེ་ཕམ་བྱས་པས། བདག་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅི་ལྟ་བའི་ཕྱོགས་ལས་སྒྲོལ་བྱེད་ཅིང་། ཡང་དག་མཐའ་ལ་མཉེས་གྱུར་ཅིག། ཡུན་རིང་བསྟན་པ་འབར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པ། ཆོས་སྲིད་རྣམ་པར་འཕེལ་བ། དགེ་བའི་མཚན་མ་མཆིས་པ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་འབར་གྱུར་ཅིག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་བདག་སྲས་དང་སློབ་མ་བཞིན། བདག་གིས་བསྟན་པའི་མན་ངག་འདི་གོ་ཞིང་། སྲིད་ཞིའི་དཔལ་ལྡན་དཔལ་དུ་གྱུར། བསྟན་འཛིན་སྐལ་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བ། མི་བཟད་ལས་ངན་དགྲ་བོའི་ཡུལ་གནོན་པའི། དཔག་མེད་གདུལ་དཀའི་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེས་འཇིགས་པ། ཞི་ནས་བདེ་དགའ་རྒྱ་མཚོའི་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་གཙེས། གཉིད་ཀྱིས་འཇོམས་པའི་ཁྲག་དང་མཆིལ་མའི་རྒྱུན། མྱུར་དུ་བྱེད་པའི་ཐུགས་རྗེ་མཐུ་དཔུང་གིས། ཉོན་མོངས་གདོན་གྱི་རང་བཞིན་གཉིས་པོ་བགྱིས་པའི་ཉིན་བྱེད་ཡིས། མི་བཟད་སྐྱེ་བའི་ཚོགས་རྣམས་བླང་དོར་མེད། ཡོངས་སུ་བྱམས་བརྩེ་རྩ་བའི་དཔལ། རིང་ནས་ཉིད་དུ་བརྣག་པའི་འདོད་པའི་དོན། ཡོངས་སུ་འཕེལ་ཕྱོགས་རང་དབང་མཚམས་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་བྱེད་པའི་དགེ་ཚོགས་མྱུར་བ་མྱུར་དུ་མཛོད། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། འགྲོ་ཚེ་གོ་བདེ་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་སྐྱབས་མཆི་སྨོན་ལམ་གང་མཛད་པའི། འབྲས་བཟང་འདི་ནི་མྱུར་དུ་འབྱུང་། རྣམ་ལོ་ཇི་སྙེད་བཟང་པོའི་རྟེན་འབྲེལ་དང་། བཅུ་གསུམ་ ལས་འབྲས་བླ་མེད་འདི་ནི་བདག་ཅག་གི། བསྟན་པའི་དགེ་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་བགྱི་བ་ཅུང་ཟད་བདག་གིས་ཅི་བསགས་པ། བྱང་ཆུབ་ཆེན་པོར་བསྔོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་སྟོན་པ་ཡི། བསྟན་པ་ཡུན་རིང་གནས་བཀྲ་ཤིས་ཤོག། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་སུ་ཞིག་སུ་མེད། བསམ་སྦྱོར་ངན་པའི་སྤྱོད་པ་མ་ལུས་པ། མཆོག་གསུམ་བདེན་པའི་མཚོན་གྱིས་རྩེར་གྱུར་ཅིག། བསྟན་པ་རིན་ཆེན་མཆོག་གི་དགོངས་རྒྱས་པ། ཁྱབ་བརྡལ་ཉམས་པར་གྱུར་པའི་ཕྱོགས་འདིར། སྙིང་རྗེ་ཆེན་པོའི་ཡིད་ལ་ཕན་བདེའི་དཔལ་ལ་གསོལ་བ་འདེབས། བསྟན་པ་རིན་ཆེན་མཆོག་གི་དགོངས་རྒྱས་པ། ཁྱབ་བརྡལ་ཉམས་པར་གྱུར་པའི་ཕྱོགས་འདིར། སྙིང་རྗེ་ཆེན་པོའི་ཡིད་ལ་ཕན་བདེའི་དཔལ་ལ་གསོལ་བ་འདེབས། བསྟན་པ་རིན་ཆེན་མཆོག་གི་དགོངས་རྒྱས་པ། ཁྱབ་བརྡལ་ཉམས་པར་གྱུར་པའི་ཕྱོགས་འདིར། སྙིང་རྗེ་ཆེན་པོའི་ཡིད་ལ་ཕན་བདེའི་དཔལ་ལ་གསོལ་བ་འདེབས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། འབྲེལ་ཚད་འདི་ནི་མྱུར་དུ་འཆར་བར་ཤོག། ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་རྡོ་རྗེའི་མཐུ་དང་ཏིང་འཛིན་དང་། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བསྟན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག།